ད་ལས་འགན་སྒྲུབ་པ་ནས་བྱས་བྱས་ད་ལ་ཧོ་སི་སོ་རུ་ཕྱིན་པ་ཡིན་ན་ལ་དྭགས་ཕྱིན་མ་ཤོག་ད་ཁྱུག་ཞིག་ཕ་གིའི་གནས་སྟངས་ལྟ་ག་ཕྱིན་པ་ཡིན། ད་ཚང་མ་ལོག་རྒྱུས་ཡོད་པ་རེད་བ། ང་ཚོ་ག་རེ་ག་རེ་ཆགས་ཡོད་མེད། སྔོན་མ་ད་ལ་ཧོ་སི་སློབ་གྲྭ་ག་འདྲས་ཡོད་རེད། ཧ་ལམ་ང་ཕྱིན་པའི་སྐབས་དེ་2021གི་ཕྱི་ཟླ་8པའི་ནང་ཡིན། ད་ཕལ་ཆེར་དེ་འདྲའི་ཅིག་གི་ཟླ་མཇུག་དུ་བ་ཅིག་ཕ་གིར་ཕྱིན་དུས་ཙམ་པ་ལ་ཨ་ནི་སློབ་གྲྭའི་ནང་ལོགས་ལ་ཕྲུ་གུ་20་རང་ཞིག་མ་གཏོགས་མེད་པ་དང་། དགེ་རྒན་སློབ་སྤྱི་དང་དགེ་རྒན་དང་ལས་བྱེད་ཚང་མ་བསྡོམས་ན་28ཟེར་འདུག་བ། ཕྲུ་གུ་རེ་རེ་རེ་ལ་ད་ལས་བྱེད་གཅིག་མང་ཆགས་བྱས། ཁོ་ཚོས་རྩེད་མོ་རྩེ་བྱས་ཕྲུ་གུ་རེ་རེ་རེ་ལ་འབུམ་འབུམ་འགྲོ་སོང་འགྲོ་དགོས་རེད་ཟེར་ནས་ཕྲུ་གུ་ཚོ་ལ་མིང་འདོགས་གི་འབུམ་ཕྲུག་ཟེར་ན་བཏགས་བྱས། འོ་འདུག་བྱས་ནས་འདི་ནང་བོད་པའི་ཕྲུ་གུ་གས་མི་འདུག་བ། ལ་དྭགས་འདི་བ་ནས་གཉིས་ཤིག་འདུག་དེ་ཚོ་ང་ཚོ་རོགས་བྱས་ཆོག་གི་རེད། ཁོ་གཏན་འཇགས་སློབ་གྲྭ་གཞན་པ་ནང་བཏང་ཡ་ཡོད་རེད། ཨ་ནི་གཞན་པ་ཡོད་མི་རེད། ཨེ་འདྲའི་གནས་སྟངས་ད་ད་ལྟ་ཡིན་ནའི་ང་ཚོ་ཤིམ་ལ་སློབ་གྲྭའི་གནས་སྟངས་རེད། ཧ་བ་བུ་སློབ་གྲྭའི་གནས་སྟངས་རེད། CST་མ་སུ་རི་གནས་སྟངས་རེད། དེའི་སྒང་ལ་ཅིག་གི་ག་ཚོད་རེད། བོད་ཀྱི་ཀ་ལིམ་པོང་དང་དར་ཇི་ལིང་ཡིན་པ་ཡིན་ན་ད་ད་ལྟ་50% 50ཆགས་རོགས་ཆགས་རོགས་རེད་ཞིག་འདུག་བ། གཞན་པ་ཚོ་མང་ཆེ་ཅིག་ད་ཡུལ་མི་མང་ཆགས་བསྡད་ཡོད་རེད། ང་ཚོ་སྲིད་བྱུས་ཀྱི་ངོ་ཐོག་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་ཡོད་པ་གཞིར་བཟུང་བྱས་ནས་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་འདི་ག་དེ་ང་ཚོ་ཤེས་ཡོན་སྤྲད་སྟངས་ཀྱི་སྲིད་བྱུས་གཅིག་པ་རང་བྱས་ནས་ད་ལྟ་བཀའ་ཤག་སྐབས་16པའི་སོ་རུ་བྱས་ན་དེ་འགྱུར་བ་མེད་པ་བྱས་བྱས་ང་ཚོ་འགྲོ་ཡ་གཏན་འཁེལ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་རྣམ་པ་ཚོས་ད་མི་སྒེར་དངོས་སུ་ཕྱག་ལས་གནང་བསྡད་མཁན་ཡིན་པས་སོང་ཙང་ད་ལྟ་ང་ཚོ་སྤྱི་ཚོགས་འགྱུར་འགྲོས་འདི་ལ་དཔག་པའི་གི་ཨ་ནི་ད་སློབ་གྲྭའི་ནང་ལོགས་ལ་ཕྲུ་གུ་གྲངས་ཇེ་ཉུང་ཇེ་ཉུང་འགྲོ་ཡ་དེ་ད་ཚང་མ་ལོག་གི་མངོན་གསལ་གྱི་གཟིགས་བསྡད་ཡོད་རེད་བ། ད་སྔོན་མ་ག་ཚོད་ཡོད་རེད། ད་ལྟ་ག་ཚོད་ཆགས་བསྡད་ཡོད་རེད། དེ་ཚང་མ་ལོག་གཟིགས་བསྡད་ཡོད་རེད། དེ་འདྲའི་གི་གནས་སྟངས་ལ་དཔག་པའི་གི་ད་མ་འོངས་པ་ང་ཚོ་བྱེད་ཕྱོགས་དེ་ག་འདྲས་བྱེད་དགོས་ཀྱི་འདུག་འདི་ཨིན་ཇི་སྐད་ལ་མ་སོང་ནས་རོཌ་མེབ་ཅིག་ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་འདུག་